དེ་རིང་གི་གསར་འགྱུར་ཁག་ནང་། སོག་པོའི་བླ་ཆེན་ཁལ་ཁ་རྗེ་བཙུན་དམ་པ་ཡི་རྗེས་དྲན་ཐེབས་རྩ་ཁང་གསར་འཛུགས་དང་། བོད་ཀྱི་སྨན་རྩིས་ཁང་གིས་བཞུགས་སྒར་དུ་ལུས་སེམས་སེམས་སོགས་ཀྱི་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་བྱས་ཡོད་པ་བཅས་ཁག་ཞུ་རྒྱུ་ཡོད། སོག་ཡུལ་གྱི་ནང་པའི་དབུ་ཁྲིད་ཁལ་ཁ་རྗེ་བཙུན་དམ་པ་ཡི་རྗེས་དྲན་ཆེད་ཉེ་ཆར་Buddha Lama Foundation འམ་རྗེ་བཙུན་དམ་པ་ཡི་དྲན་རྟེན་མཚོན་ཕྱིར་ཨ་མི་རི་ཀ་ཡི་ནང་ལ་དགེ་རྩ་ཚོགས་པ་ཞིག་གསར་འཛུགས་གནང་ཡོད་པ་རེད། དེ་དང་འབྲེལ་བའི་ཐོག་ལ་ཕྱི་ཚེས་21ཉིན་ཨ་རིའི་རྒྱལ་ས་ཁུལ་དུ་གསོལ་སྟོན་གྱི་མཛད་སྒོ་ཞིག་ཚོགས་ཡོད། དེའི་ཐོག་ལ་དམིགས་བསལ་སྐུ་མགྲོན་དུ་སོག་པོའི་གཞུང་ཚབ་ཆེན་མོ་བ་དང་། ཨ་རིའི་ཁོ་ལོམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོ་ཡི་ནང་ཆོས་མཁས་པ་དང་སློབ་དཔོན་Robert Thurman། ཡང་ཇོ་ནང་པའི་བླ་ཆེན་རྗེ་བཙུན་དམ་པ་ཡི་སྲས་བཅས་ཆེད་བཅར་ཞུས་ཡོད། ནང་ཆོས་ཐེབས་རྩ་ཁང་དེ་ནི་ནུབ་ཕྱོགས་སུ་ནང་ཆོས་སློབ་གཉེར་གནང་མཁན་ཚོ་ཡིས་ནང་ཆོས་དར་སྤེལ་གྱི་ཆེད་དུ་དམིགས་བསལ་མཐུན་རྐྱེན་སྦྱོར་རྒྱུ་སོགས་ཀྱི་དམིགས་ཡུལ་ཁག་ཅིག་ཡོད་པ་རེད་འདུག། ཡང་བོད་ཀྱི་སྨན་རྩིས་ཁང་གིས་བཞུགས་སྒར་དུ་ལུས་སེམས་སྲོག་གསུམ་གྱི་བགྲོ་གླེང་ཚོགས་ཆེན་ཞིག་དེ་རིང་དབུ་འཛུགས་གནང་གི། ཉིན་གསུམ་གྱི་བགྲོ་གླེང་དེའི་ཐོག་ལ་ཨ་རི་ནས་མཁས་དབང་གྲགས་ཅན་བཞི་དང་། གདན་ས་ཁག་གི་དགེ་བཤེས་ལྷ་རམས་པ་བཞི། དེ་བཞིན་སྒྲོལ་མ་གླིང་གི་བཙུན་མ་ཁག་ཅིག་དང་། སྨན་རམས་པ་དང་རྩིས་རམས་པ་སོགས་གསུང་བཤད་གནང་མཁན་མཁས་པ་20ཙམ་དང་ཁྱོན་མི་གྲངས་300ཙམ་མཉམ་འཛོམས་ཞུས་ཡོད་འདུག། བགྲོ་གླེང་གི་བརྗོད་གཞི་གཙོ་བོ་ཁག་ནི་ལུས་སེམས་སྲོག་གི་ངོས་འཛིན་ཚུལ་དང་། གནས་ལུགས་ཕྱི་ཡི་སྐོར་དང་། ཡང་ལུས་སེམས་ལ་ཉེས་སྤྱོད་བྱེད་སྟངས་བཅས་ཀྱི་ཐོག་ལ་བགྲོ་གླེང་གནང་གི་ཡོད་པ་རེད། མཛད་སྒོ་ཡི་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་གྱི་མཁས་དབང་ཨ་རུ་ཀ་པི་གྱིས་གསུང་བཤད་གནང་སྐབས། གོང་ས་མཆོག་གི་དགོངས་གཞི་ལྟར་ད་ལྟ་ཡི་ཆར་རིག་གཞུང་བརྗེ་ལེན་གྱི་བགྲོ་གླེང་གང་མང་འཚོགས་དགོས་པ་གལ་པོ་ཆེན་པོ་ཡིན་སྐོར་དང་། དེ་བཞིན་འགྲོ་བ་མིའི་སྤྱི་ཚོགས་ནང་ལ་ཤེས་ཡོན་སློབ་སྦྱོང་བྱེད་དགོས་པ་གལ་ཆེན་པོ་ཡིན་པའི་གི་ཐོག་ལ། ལྷག་པར་དུ་གསོ་བ་རིག་པ་ལ་སློབ་སྦྱོང་བྱས་ཏེ་སྤྱི་ཚོགས་ནང་ལ་ཞབས་འདེགས་ཞུ་རྒྱུ་གལ་ཆེན་པོ་ཡིན་པ་ཆགས་ཡོད་ཅེས་གསུངས་གི། ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་དེ་རིང་ཕྱི་ཚེས་26ཉིན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་མནར་གཅོད་བཀག་སྡོམ་གྱི་ཆིངས་ཡིག་དངོས་སུ་གཏན་འབེབས་གནང་བའི་ཉིན་མོ་ལ་དྲན་གསོ་གནང་སྟེ། རྒྱ་ནག་གཞུང་གིས་མི་སྤྱོད་ལས་འདས་པའི་ཁྲིམས་འགལ་གྱི་སྒོ་ནས་བོད་མི་ཚོ་ལ་ཁྲིམས་གཅོད་བྱེད་ཀྱི་ཡོད་པ་དེ་ཚོ་མཚམས་འཇོག་དགོས་པའི་འབོད་སྐུལ་གནང་དགོས། ཡང་ལྟེ་གནས་ཁང་གིས་མུ་མཐུད་དུ་བརྗོད་དོན་ལ། རྒྱ་ནག་གཞུང་ནི་རྒྱལ་སྤྱིའི་མནར་གཅོད་བཀག་སྡོམ་ཆིངས་ཡིག་ལ་མིང་རྟགས་བཀོད་མཁན་གྱི་རྒྱལ་ཁབ་ཅིག་ཆགས་ཡོད་པའི་ངོས་ནས། མནར་གཅོད་ཀྱི་བྱ་སྤྱོད་རིགས་བཀག་སྡོམ་དང་། རྒྱ་ནག་ནང་ལ་མནར་གཅོད་ཀྱི་བྱ་ཐབས་དེའི་རིགས་ལ་ཁྲིམས་གཅོད་ནན་པོ་གཏོང་རྒྱུ་ཡི་འོས་འགན་ཡོད་པའི་དྲན་སྐུལ་དང་སྦྲགས། དུར་ས་འཚོལ་བའི་མི་ཟེར་བའི་གི་དཔེ་དེབ་ཅིག་ཀྱང་དབུ་འབྱེད་གནང་འདུག། ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ཡིས་ངོ་སྤྲོད་གནང་བ་ལྟར་ན། དེབ་དེ་ནི་བོད་ནང་གི་བོད་རིགས་རྩོམ་པ་པོ་ཞིག་གིས་སོ་སོའི་ཚེ་སྲོག་གི་ཉེན་ཁ་ལ་མ་འཛེམས་པར་སྙིང་སྟོབས་ཆེན་པོ་ཡིས་བྲིས་པའི་དཔེ་དེབ་ཞིག་ཡིན་སྐོར་འགྲེལ་བརྗོད་བྱས་འདུག། ཡང་ཕྱི་ཟླ་དྲུག་པ་གི་ཚེས་22ཉིན་ཨ་རིའི་རྒྱལ་ས་ཁུལ་དུ་འདི་ལོ་ཡི་ནང་པའི་དུས་སྟོན་འམ། Buddha Fest ཟེར་ལས་ཀྱི་ས་གནས་བོད་རིགས་ཚོ་མཉམ་ཞུགས་ཀྱིས་བོད་ཀྱི་དུས་སྟོན་ཞིག་གོ་སྒྲིག་ཞུས་ཡོད་པ་རེད། རེས་གཟའ་སྤེན་པ་ཉིན་རྒྱབ་ཀྱི་བོད་ཀྱི་དུས་སྟོན་དེ་ལ་བོད་ལུགས་ནང་པའི་ཆོས་གཞུང་དང་། བོད་ཀྱི་སྲོལ་རྒྱུན་ཡིག་གཟུགས། འབྲོག་པའི་འཚོ་ཐབས། བོད་ཀྱི་རོལ་དབྱངས་དང་བོད་ཀྱི་གསོ་རིག་བཅས་འགྲེམས་སྟོན་དང་སྦྲགས། ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་རེས་གཟའ་ཉི་མའི་བོད་ཡིག་སློབ་གྲྭའི་སློབ་ཕྲུག་ཚོ་ཡིས་ཆོལ་ཁ་གསུམ་གྱི་གྱོན་ཆས་འགྲེམས་སྟོན་ཡང་ཞུས་གནང་ཡོད་པ་དང་། དེ་བཞིན་ས་གནས་ཀྱི་རོལ་དབྱངས་པ་ཀརྨ་རྒྱལ་མཚན་ལགས་ཀྱི་སྣེ་ཁྲིད་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རོལ་དབྱངས་དང་གཞས་དང་ཞབས་བྲོ་གཟིགས་འབུལ་ཡང་ཞུས་གནང་ཡོད་པ་རེད། དུས་སྟོན་གྱི་ཁྲོམ་རའི་ནང་ལ་ས་གནས་ཀྱི་བོད་རིགས་ཚོང་པ་བ་ཁག་ཅིག་གིས་བོད་དང་ཧི་མ་ལ་ཡའི་དངོས་རིགས་འགྲེམས་ཚོང་ཡང་གོ་སྒྲིག་ཞུས་ནས། ཉིན་བཞིའི་རིང་གི་ནང་པའི་དུས་སྟོན་ལ་ཕེབས་མཁན་ནི་ཕྱི་རྒྱལ་གཙོ་བོ་བྱས་པའི་ཕྱི་ནང་མི་སྣ་བརྒྱ་ཕྲག་ཁ་ཤས་མཉམ་ཞུགས་ཡང་གནང་གི་ཡོད་པ་རེད་འདུག། དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས། བསོད་ནམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སོང་ཞིག། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ།